ད་དེ་ང་ཚོའི་ཨུ་རུ་སུའི་ཁྱབ་ཁོངས་ཀྱི་ང་ཚོའི་དེ་ཚོགས་བཅར་བ་རྒྱལ་ཁབ་གསུམ་ཆགས་བསྡད་ཡོད་རེད། ཨུ་རུ་སུ་བྱས། སོག་ཡུལ་བྱས། ཨ་ནི་ཡུཀ་རེན། འདི་གསུམ་ནས་ང་རང་ཚོ་དེ་རིང་དེ་སྐུ་མགྲོན་ཁྱོན་བསྡོམས་པས་ང་ཚོ་ཕལ་ཆེར་སོག་པོ་ནས་མི་གྲངས་དྲུག་ཨུ་རུ་སུ་ནས་མི་གྲངས་བདུན། ཨ་ནི་ཡུཀ་རེན་ནས་མི་གྲངས་15་ཙམ་ཅིག་འདུག་སེ་དེ་རིང་དེ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ད་ལྟ་ཡུཀ་རེན་གྱི་ཚོས་དེ་ཁོ་རང་ཚོ་ད་ལྟ་འདི་རེད། ཁོ་རང་ཚོའི་འཐུས་མི་རྣམ་པ་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཡུཀ་རེན་གཞུང་གི་ཤེས་རིག་ལས་ཁུངས་ཀྱི་ལས་ཁུངས་ནས་ཨ་ནི་ཁོ་རང་ཚོ་མི་གདམ་ག་གནང་བྱས་ད་རེས་དེ་ཚུར་ཕེབས་ཡོད་རེད། ཨུ་རུ་སུ་ནས་ང་ཚོ་ད་ལྟ་དེ་མོ་སི་ཀོ་མཐོ་སློབ་ཀྱི་ཨེ་ཐིག་སི་ཐོག་ལ་ད་ཚུལ་ཁྲིམས་ཀྱི་ཐོག་ལ་ཡ་དགེ་རྒན་གནང་མཁན་གཅིག་བྱས། ད་ག་ནང་བཞིན་གྱི་ཨུ་རུ་སུ་ཚན་རིག་ལྟེ་གནས་ཁང་གི་མཁས་དབང་གཅིག་པྲོ་ཕེ་སར་རུ་པིན་ད་རེས་ཞོགས་ཀས་ཁོ་རང་དེ་གསུང་བཤད་གནང་མཁན་གཅིག་དྲངས་ཏེ་ཚར་བསྡད་རེད། ཁོ་རང་ཚོས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་ལྟེ་གནས་ཁང་གི་ད་ལྟ་དེ་ཚུལ་ཁྲིམས་ཚན་པ་ཟེར་གྱི་ཡང་ཁོ་རང་ཚན་པ་ལོགས་ཀ་ཅིག་ཡོད་རེད། འདི་གི་འགན་འཛིན་ཆགས་བསྡད་ཡོད་རེད། ཁོ་རང་གི་ཚུལ་ཁྲིམས་དང་ཡ་རབས་སྤྱོད་བཟང་དང་དེ་འདྲའི་ཐོག་ལ་ཡ་ཅིག་ཉམས་ཞིབ་གནང་མཁན་དང་དེ་འདྲའི་གི་མཁས་དབང་ཅིག་ཆགས་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡང་ང་ཚོའི་སན་པི་ཊར་སི་བྷརག་མཐོ་རིམ་སློབ་གྲྭའི་གི་ང་ཚོའི་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ནང་དོན་རིག་པ་དང་བོད་དོན་རིག་པའི་མཁས་པ་ཅིག་རེད་དེ། ཡིན་ནའི་ནང་དོན་རིག་པའི་འདིའི་ཐོག་ལ་ཡ་མོ་རང་སྤྱིར་བཏང་ཤེས་ཡོན་སྡེ་ཚན་དང་འབྲེལ་བ་ཆེན་པོ་ཅིག་ཡོད་པའི་ཐོག་ནས་འཐུས་མི་ཅིག་ཆགས་བསྡད་ཡོད་རེད། འདི་འདྲས་བྱས་བྱས་ད་འདི་འདྲས་ང་ཚོ་ད་སྐུ་མགྲོན་གཙོ་བོ་ཅིག་འདི་འདྲས་འདུག་སེ་བྱས། ཨ་ནི་སོག་ཡུལ་ནས་ཨ་ནི་ང་ཚོ་དེ་མི་གྲངས་བདུན་ཙམ་ཅིག་དེ་ཕེབས་བསྡད་ཡོད་རེད། ཁོ་རང་ཚོ་ད་ལྟ་National University མཐོ་སློབ་ཀྱི་སོག་ཡུལ་སོག་པོ་གི་མཐོ་སློབ་དབུས་མཐོ་སློབ་ནས་ཨ་ནི་ཁོ་རང་ཚོ་འཐུས་མི་བདུན་ཚོ་ཕེབས་པ་མ་ཟད་པའི་སོག་སྐད་ནང་ལ་བསྒྱུར་མཁན་གྱི་ད་འདི་རུ་ཁག་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ང་ཚོས་འདི་སློབ་ཚན་འདི་གི་འདི་ཨུ་རུ་སུ་ནང་ལ་བསྒྱུར་ཚར་བ་རེད། སོག་སྐད་ནང་ལ་ཡང་བསྒྱུར་ཚར་བ་རེད། སིལ་པྲོ་གྲམ་དེ་ང་ཚོ་སོག་པོ་སྐད་ལ་བསྒྱུར་ཡས་ཀྱི་ལས་ཀ་དེ་ཉེ་ཆར་དེ་ང་ཚོ་འགོ་བཙུགས་སོང་། དེ་དུས་ཚོད་ཐུང་ཐུང་ཅིག་ལ་ང་ཚོ་ཚོགས་པ་ཡག་པོ་ཅིག་ང་ཚོ་ཚོགས་པ་ཡག་པོ་ཅིག་འཛོམས་བྱས་དེ་ནས་དེ་ཡག་པོ་བསྒྱུར་ཐུབ་སོང་། ང་ཚོ་གཙོ་བོ་བསྒྱུར་མཁན་ད་ལྟ་དེ་དེ་ག་ལ་ལས་ཀ་བྱེད་མཁན་གཙོ་བོ་དེ་ང་ཚོ་སོག་པོ་National University ཡོད་རེད་བ། ད་དེ་གི་དགེ་རྒན་དེ་ཚོ་དགེ་རྒན་དང་པྲོ་ཕེ་སར་དང་དེ་ཚོ་གང་ག་ད་དུས་ཚོད་ཐུང་ཐུང་ཅིག་ལ་ང་ཚོ་ཡག་པོ་བསྒྱུར་ཐུབ་སོང་། དེ་ན་ད་ལྟ་ཚོགས་འདུ་དེ་ལ་ང་ཚོ་དེ་སོག་པོ་སྐད་ཀྱི་དེབ་དེ་ང་ཚོ་དེ་ད་དེ་དབུ་འབྱེད་ལྟ་བུ་བྱེད་ཐུབ་སོང་བ། དེ་ནས་དེ་ཡག་པོ་བྱུང་སོང་། དེ་ནས་ང་ཚོ་མ་འོངས་པ་ལ་ད་ང་ཚོ་དེ་ལས་ཀ་དེབ་དེ་ཚོ་གང་ག་ད་ལས་ཀ་བྱས་ཚར་སོང་བ། ད་ནི་དེ་མ་འོངས་པ་ལ་ང་ཚོ་དེ་སློབ་གྲྭ་ལ་སློབ་གྲྭ་ཁག་ལ་ག་འདྲས་སེ་སྤེལ་དགོས་ཀྱི་འདུག་ག་འདྲས་ལག་ལེན་བསྟར་དགོས་ཀྱི་འདུག་ང་ཚོ་དེ་མ་འོངས་པ་ལ་ང་ཚོ་འདུག་ད་མུ་མཐུད་ནས་འདུག་འགྲོ་ཡ་རེད། ལ་ཏིན་ཨ་མེ་རི་ཀ་ནས་ད་ལྟ་རྒྱལ་ཁབ་བཞི་ཅིག་གི་ནས་མི་སྣ་འབྱོར་ཡོད་རེད། དེ་ལ་མེག་སི་ཀོ། ཁོ་ལོམ་བི་ཡ། ཅི་ལེ། བྷར་ཛིལ། དེ་འདྲའི་ད་ལྟ་དེ་ལ་ཡ་ཚོགས་བཅར་བ་མི་གྲངས་ཕལ་ཆེར་15་ཡས་མས་ཅིག་སླེབས་ཡོད་རེད། ད་འདི་མང་ཆེ་དེ་ག་རེ་རེད་ཟེར་ན་ཡང་མིན་སློབ་གྲྭ་ཁག་གི་སློབ་སྤྱི་དེ་ག་ནང་དེ་སེམས་དང་སེམས་མྱོང་གི་སྐོར་ལ་ཡ་སློབ་ཁྲིད་བྱེད་མཁན་གྱི་འགན་འཁུར་བྱེད་མཁན་གྱི་མི་སྣ་ཅིག་ཁག་ཅིག་འབྱོར་བསྡད་ཡོད་རེད། ཡང་ད་ནི་དཔེར་ན་ཅི་ལེ་ཆ་བཞག་པ་ཡིན་ན་ཅི་ལེ་གི་ལི་བྷར་ལ་པར་ཊི་ཡོད་རེད་བ། ད་པོ་ལི་ཊི་ཀལ་པར་ཊི་འདིའི་གི་ཤེས་ཡོན་གྱི་ད་སློབ་སྟོན་པ་དང་ཨ་ནི་དེ་ག་ནང་བཞིན་གྱི་འདི་ཤེས་ཡོན་གྱི་ལས་ཀའི་ཐོག་ལས་ཀ་བྱེད་མཁན་ཁོང་ཚོ་ཅིག་འབྱོར་ཡོད་རེད། ཨ་ནི་དེ་ག་ནང་བཞིན་ཀོ་ལོམ་བི་ཡ་ཆ་བཞག་པ་ཡིན་ན་ཀོ་ལོམ་བི་ཡ་ནས་སློབ་སྤྱི་ཡང་དེ་ག་ནང་བཞིན་གྱི་ཀོ་ལོམ་བི་ཡའི་ནང་ལོགས་ཀྱི་ད་ལྟ་ཏུ་ལི་ཡོ་གི་ད་ལྟ་འདི་གྲོང་ཁྱེར་འདིའི་ནང་ལོགས་ལ་ཡ་ད་ཤེས་ཡོན་གྱི་ཐོག་ལ་ལས་ཀ་ཤུགས་ཆེན་པོ་བྱེད་མཁན་གྱི་ད་ལྟ་གཞུང་འཛིན་མ་ཡིན་པའི་གི་ཚོགས་པ་ད་འདི་འདྲའི་ཐོག་ལ་དོ་སྣང་བྱེད་མཁན། ཨ་ནི་དཔེར་ན་མེག་སི་ཀོ་ཡིན་ན་ད་ལྟ་སེམས་དང་སེམས་མྱོང་གི་སྐོར་ལ་ལས་ཀ་ད་བྱེད་མཁན་གྱི་ཚོགས་པ་ཆེ་ཤོས་དེ་གི་འགན་འཛིན་བྱས་ནས་ད་ལྟ་འདུག་བྱས་ནས་ད་རྒྱབ་ལྗོངས་མང་ཆེ་ད་ཚང་མ་ལོ་ཤེས་ཡོན་དང་སེམས་དང་སེམས་མྱོང་སྒང་ལ་འབྲེལ་བ་ཡོད་རྒྱུ་ཤ་སྟག་རེད། ད་རེས་དེ་ང་ཚོ་དེ་ཚོགས་འདུ་དེ་ད་ང་ཚོ་ངོ་སྤྲོད་ཀྱི་ད་ཚོགས་འདུ་དེ་འདུག་ཆགས་པ་རེད། སྤྱི་ཡོངས་ཀྱི་གནས་སྟངས་ག་འདྲས་རེད། དང་པོ་ཆགས་སྟངས་དེ་ག་འདྲས་ཆགས་པ་རེད། མ་འོངས་པའི་དམིགས་ཡུལ་དེ་ག་འདྲས་བྱེད། ག་འདྲས་ཞིག་འཁྱེར་བསྡད་ཀྱི་ཡོད་རེད་བྱས་བྱས་ད་ཚང་མ་ང་ཚོ་གོ་རྟོགས་ཡག་པོ་སླེབས་ཚར་སོང་ན། ཨ་ནི་ས་གནས་སོ་སོ་ལ་ང་ཚོ་ཕར་ཅིག་སླེབས་བྱས་ནས་ཨ་ནི་ང་ཚོ་མཉམ་དུ་ཅིག་འཛོམས་བྱས། ཨ་ནི་ང་རང་ཚོ་ལུང་པའི་སོ་སོ་ཁོ་རའི་ནང་ལ་ཡ། ཨ་ ཨ་ནི་ང་ཚོས་འདི་ལས་འགུལ་འདི་ག་འདྲས་སྤེལ་དགོས་ཀྱི་འདུག་ག་འདྲས་བརྩམ་དགོས་ཀྱི་འདུག་སུ་ལ་ཟབ་སྦྱོང་སྤྲད་དགོས་ཀྱི་འདུག་ང་ཚོ་རུ་ཁག་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ཅིག་ཁྱད་ལས་པ་ཅིག་སྟོན་དགོས་ཀྱི་འདུག་ག་འདྲས་བྱེད་དགོས་འདུག་བྱས་བྱས་ད་འདི་ང་ཚོའི་གཞི་ནས་གོ་བསྡུར་གནང་ཡ་འདྲ་བོ་ཅིག་རེད། ད་འདི་སོང་ཙང་ད་ལྟ་བར་དུ་ལ་ཡ་ཅིག་ཡ་རབས་སྤྱོད་བཟང་ཐོག་ལ་ཡ་ཅིག་སློབ་དེབ་ཅིག་བཟོས་བསྡད་ཀྱི་ཡོད་རེད། ཨིན་ཇི་ནང་ལ་བསྒྱུར་གྱི་ཡོད་རེད། ཨིན་ཇི་ཨེ་མོ་རི་གིས་བཟོས་བསྡད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཅིག་ང་ཚོའི་གནས་ཚུལ་ཅིག་གོ་བསྡད་པ་མ་གཏོགས། ཁོ་ཆགས་སྟངས་དེ་ག་འདྲས་ཅིག་ཡིན་མིན་དང་ཨ་ནི་མ་འོངས་པའི་གི་ང་ཚོ་ཅིག་ག་རེ་ཟེར་དགོངས་གཞི་ག་འདྲས་ཅིག་ཡོད་མེད་དེ་ད་དེ་རིང་ཧ་གོ་བ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད། དེ་སོང་ཙང་ཁ་སང་འདུག་ང་ཚོ་ལ་ཡ་དབུ་འབྱེད་གནང་པའི་སྐབས་ལ་ཡ། ཨ་ནི་ཐུན་གཉིས་པ་དང་གསུམ་པ་དང་བཞི་པ་འདི་ཚོའི་ནང་ལ་ཡ། ཨ་ནི་ཁོ་རང་ཚོ་ལས་འགུལ་ག་འདྲས་སྤེལ་ཡོད་མེད། ས་ཆ་ག་བ་ལ་སྤེལ་ཡོད་མེད། ད་དཔེ་ཆ་བཞག་པ་ན་ད་རྡ་རམ་ས་ལ་ལ་ཡ་གཏོང་ལེན་སློབ་གྲྭ་དང་དཔེ་སྟོན་སློབ་གྲྭ་དང་འདི་ཚོ་ལ་ཡ་སྤེལ་བཞག་བྱས་ད་གྲུབ་འབྲས་འདི་འདྲས་ཤིག་ཐོན་ཡོད་རེད། ཨ་ནི་ཨ་རི་ནང་ལ་ཡ་ད་ལྟ་ཨེས་པེན་ཁོ་ལོ་ར་ཌོ་ལ་ཡ། ད་ལྟ་སློབ་གྲྭ་གཅིག་ལ་ཡ་དེ་དཔེ་མཚོན་བྱས་རྗེས་ད་ཁོ་རང་ཚོ་འདུག་བྱས་རྗེས་ད་ཁོ་རང་ཚོ་གྲུབ་འབྲས་དེ་འདྲས་ཅིག་ཐོན་སོང་བྱས་རྗེས་ད་མང་ཚོགས་ལ་ཡ་ད་གསལ་བཤད་ཅིག་གནང་བ་རེད། དེ་སོང་ཙང་ད་ག་ནང་བཞིན་གྱི་ཨ་ནི་མ་འོངས་པ་རེ་བ་ག་རེ་རྒྱབ་ཀྱི་ཡོད་མེད། གྲུབ་འབྲས་ག་རེ་འདོན་ཡས་ཀྱི་ང་ཚོའི་དམིགས་ཡུལ་ཅིག་ག་རེ་འཁྱེར་ཡོད་མེད་ཚང་མ་ཁོ་རང་ཚོ་ཅིག་གསལ་ཐག་ཆོད་ཅིག་ང་ཚོ་ལ་ཡ་ངོ་སྤྲོད་གནང་རེད། དེ་སོང་ང་ཚོ་ཕར་ཕྱིན་རྗེས་ཨ་ནི་རིམ་པས་ང་ཚོས་བཀའ་མོལ་གནང་རྗེས་ཨ་ནི་ས་གནས་སོ་སོ་ལ་ཡ་ལས་འགུལ་ག་འདྲས་ཅིག་སྤེལ་དགོས་ཀྱི་འདུག་ཟེར་བྱས་ཨ་ནི་གཞི་ནས་ང་ཚོ་གོ་བསྡུར་གནང་ཡ་རེད། སྤྱིར་བཏང་གི་ད་ལྟ་འདི་ཆོས་ལུགས་ལ་མ་ལྟོས་པའི་གི་བཟང་སྤྱོད་འདི་ཅི་ལི་ནང་ལོགས་ལ་བྱང་ཕྱོགས་ཀྱི་ད་ལྟ་གྲོང་ཁྱེར་ཨ་རི་ཀ་ནང་ལོགས་ལ་2015་ཙམ་ནས་སློབ་གྲྭ་གཅིག་གི་ནང་ལོགས་ལ་ང་ཚོས་གི་ཚོད་ལྟའི་གི་ཚུལ་དུ་འགོ་བཙུགས་པ་རེད། འགོ་བཙུགས་ནས་ད་ལས་གཞི་དེ་མུ་མཐུད་འགྲོ་གི་ཡོད་རེད། ད་འདིའི་རྗེས་ལ་ཡ་ད་ལྟ་སློབ་གྲྭ་དངོས་གཞི་གི་སློབ་གྲྭ་ད་ཅིག་ག་རེ་ཟེར་གཞུང་འཛིན་མ་ཡིན་པའི་གི་སློབ་གྲྭ་སྤུས་དག་ཁག་ཅིག་གི་ནང་ལ་ད་ལྟ་འགོ་བཙུགས་ཀྱི་ཡོད་རེད། ད་དེ་ཚོ་ལས་གཞི་དེ་ཚོ་ཡང་ཨེ་མོ་རི་དང་སློབ་གྲྭ་དེའི་བར་ལ་གན་རྒྱ་རང་བཞག་ནས་ད་གཞུང་འབྲེལ་གྱི་ཐོག་ཁྲིམས་ཐོག་གི་ཐོག་ནས་གན་རྒྱ་རང་བཞག་ནས་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཀོ་ལོམ་བི་ཡ་ནང་སློབ་གྲྭ་གཅིག་གན་རྒྱ་རང་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་ཡུ་ནི་ཝར་སི་ཊི་གཉིས་དེ་ད་ཅི་ལི་ནང་ལོགས་ལ་University of Tarapacá། དེ་ག་ནང་བཞིན་གྱི་བྷར་ཛིལ་ནང་ལོགས་ལ་ཨ་ཧན་བི་མོ་རམ་བི་གཙུག་ལག་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ད་ལས་གཞི་དེ་འགོ་བཙུགས་ཡས་ཀྱི་དེ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཚོགས་འདུ་གྲོལ་བའི་གི་རྗེས་ལ་སྤྱི་ཟླ་5་པའི་གི་ཚེས་ཤར་ལ་ཏ་རིག་7 8 9་ཉི་མ་གསུམ་གྱི་རིང་ག་ལ་ཨེ་མོ་རི་གི་ད་ལྟ་ཡ་ནས་ཕྱག་ལས་གནང་མཁན་ཚོ་མར་ཕེབས་ནས་ཅི་ལི་ནང་ལོགས་ལ་ད་ལྟ་དགེ་རྒན་ཚོ་ལ་ཟབ་སྦྱོང་ཉི་མ་གསུམ་ཅིག་འགོ་ཁྲིད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བྷར་ཛིལ་ལ་ཡ་ཏ་རིག་10་ནས་15་བར་དུ་ཉི་མ་བཞིའི་རིང་ག་ལ་ཡང་ཟབ་སྦྱོང་ཅིག་འགོ་ཁྲིད་ཡོད་རེད། ད་ཟབ་སྦྱོང་གནང་མཁན་ཚོ་ཅི་ལི་ཡ་ནས་ཁག་ཁག་རང་ཕེབས་ཀྱི་ཡོད་རེད།